ངའི་མིང་ཨ་མར་ཟེར་གྱི་ཡོད། ཉི་མ་མཚན་ཉིད་སློབ་གྲྭ་བསྡད་པ་ཡིན། ད་ལྟ་སོག་ཡུལ་ལ་ཁལ་ཁ་རྗེ་བཙུན་དམ་པའི་ཆོས་ཚོགས་ཅིག་ཡོད་རེད། འོ་དེའི་ནང་ལ་ལས་ཀ་བྱེད་ཀྱི་ཡོད། དེ་རིང་ཁྱེད་རང་སྐུ་མདུན་ལ་མཇལ་ཁ་ཞུ་དགོས་པའི་རྒྱུ་མཚན་གཙོ་བོ་འདྲ་བོ་ག་རེ་ཡིན་ན། དེ་རིང་མཇལ་ཁ་ཞུ་དགོས་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་སྐུ་དུས་13པའི་སོག་ཡུལ་ལ་ཕེབས་གནང་བ་རེད། འོ་དེ་དུས་ད་གྲྭ་པ་ལོ་གཅིག་མན་ཅིག་བཞུགས་ཡིན་ས་རེད། ཨ་ནི་དེ་དུས་ཙམ་པ་སོག་པོ་གི་བོད་ཁང་ཟེར་མངའ་སྡེ་ཅིག་ཡོད་རེད། འོ་དེའི་གི་མངའ་སྡེ་གི་ད་བཀའ་བློན་ཟེར་བ་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཞབས་པད་བརྟན་ཆེད་དུ་ཨ་ནི་མཆོད་རྟེན་མི་ཊར་32བྱས་པ་དེ་1906ནས་འགོ་ཚུགས་བྱས་1900ད་བཅུ་གྲངས་གཅིག་ལ་ཚར་བ་ཡིན་ས་རེད། ཨ་ནི་དེ་དམར་པོ་སྐབས་ལ་བཤིག་ཨ་ནི་དེའི་ཕྱིས་སུ་ཨ་ནི་ད་ལྟ་སོག་པོ་མངའ་སྡེ་གི་ད་ལྟ་ཨ་ནནྡ་བ་ཛར་ཟེར་མཁན་ཅིག་ཡོད་རེད། ད་ཁོ་རང་གིས་ཨ་ནི་ད་ལྟ་གཞུང་གིས་འདི་ག་དམིགས་བསལ་ཁྱེར་བ་བྱེད་དགོས་མ་རེད། ཡིན་ན་ཡང་ཁོ་རང་གིས་ད་རྒྱལ་བ་རིན་པོ་ཆེ་སྐུ་དུས་14པའི་སྐུ་ཚེ་ཞབས་པད་བརྟན་ཆེད་དུ་ཨ་ནི་མི་ཊར་38བྱས་པའི་མཆོད་རྟེན་ཅིག་བཞེངས་གནང་བ་རེད། འོ་འདི་གི་ཨ་ནི་མཆོད་རྟེན་གཟུངས་གཞུག་དང་དེ་གའི་ཚང་མ་འཕྲོ་ལ་ཨ་ནི་དགོངས་རྗེས་དང་དེ་གའི་ཚང་མ་ཞུ་ཡས་ཚུར་ཡོང་པ་ཡིན། ལགས་སོ་ལགས་སོ། ལགས་སོ། སྐུ་མདུན་ནས་བཀའ་སློབ་གཙོ་བོ་འདྲ་བོ་ག་རེ་གནང་ཡོད། ཞེ་དྲག་ཡག་པོ་འདུག་ཨ་ནི་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཆེད་དུ་ད་ལྟ་ཕྱི་ཟླ་བདུན་པའི་ཏ་རིག་3ཉིན་ཀ་དེ་དགོངས་རྗེས་བྱེད་དགོས་རེད་བ། ད་ཕ་གི་ལ་གཙོ་བོ་དེ་དགོངས་རྗེས་དེ་ལ་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་བསྟན་ཆེད་དུ་ཞིག་ཞུ་དགོས་རེད་ལ།